དེ་ནས་ཀུན་དགའ་བཀྲ་ཤིས་ཀྱིས་རྒྱ་གི་འབྲེལ་མཐུད་བྱེད་ཐུབ་ལ་བོད་ཀྱི་འབྲེལ་མཐུད་བྱེད་མ་ཐུབ་པ་ག་རེ་རེད་ཟེར་གྱི་འདུག་དེའི་ཐོག་ལ་ང་གཉིས་དགོངས་ཚུལ་གཅིག་མ་སོང་། ག་ལ་ན་ངས་ཀུན་དགའ་བཀྲ་ཤིས་ཀྱིས་རྒྱ་གི་འབྲེལ་མཐུད་བྱེད་ཐུབ་ཡོད་མ་རེད་བསམ་གི་རེད། རྒྱ་རིགས་འབྲེལ་མཐུད་པ་བྱས་ནས་ད་ལྟ་བར་ཀུན་དགའ་བཀྲ་ཤིས་ཀྱིས་བྱས་རྗེས་རྒྱ་གི་འབྲེལ་མཐུད་བྱེད་བཞག་པ་ཅིག་ངས་ཅིག་ཚོར་མ་སོང་། དེ་ཡིན་ཙང་བོད་ཀྱི་འབྲེལ་བ་མཐུད་ཀྱི་མེད་པ་དེ་ཡང་ཨ་ནི་ཕྱོགས་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་རྒྱ་བོད་གཉིས་ཀྱི་འབྲེལ་བ་མཐུད་ཐུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཨ་ནི་གསུམ་པ་དེ་ལ་ཡང་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡ་དེ་ད་ག་རེ་རེད། ཁོང་གིས་དབུ་ཚོས་ཀྱི་མི་འདུག་གསུངས། ད་ང་གཅིག་པུ་གཅིག་རྐྱང་ངས་དེ་མགོ་ཚོས་ཚོས་ཀྱི་མེད། ག་རེ་རེད་ལབ་ན་གཞི་རིམ་མི་མང་གི་ལས་འགུལ་སྤེལ་འོང་དུས་ག་རེ་གསུང་གི་འདུག་མི་གི་ལ་སྐད་འབོད་རྒྱབ་དུས། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཁང་གཏོར་ཚར་རེད། ད་ཁྲིམས་ཁང་ཡོད་མ་རེད། ང་ཚོ་ཁྲིམས་ཁང་བསྐྱར་གསོ་བྱེད་ག་ཡོང་གི་ཡིན་ལབ་ནས་བཤད་བསྡད་ཀྱི་འདུག་གསར་འགོད་པ་ལ་བཤད་བསྡད་ཀྱི་འདུག་འབོད་སྒྲ་དེ་སྒྲོག་བསྡད་ཀྱི་འདུག་ཡིན་ན་ཡང་ང་ཚོ་ལ་སྙན་ཞུ་ཅིག་ཕུལ་ཡོང་གི་འདུག་སྙན་ཞུ་དེ་ཕུལ་ཡོང་དུས་སྒང་ལ་སྙན་ཞུ་དེ་ནང་ལ་ངོ་བཤུས་དེ་དགའ་ལྡན་ཕོ་བྲང་ཆེས་མཐོའི་ཁྲིམས་ཞིབ་ཁང་བཀའ་ཤག་སྤྱི་འཐུས་ལྷན་ཚོགས་ཟེར་དུས་སྒང་ལ་ནི་ངོ་བཤུས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁོ་རང་ཚོ་ཕུལ་བསྡད་ཤག་བྱས་ཙང་ངོ་བཤུས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་བསྡད་ཀྱི་འདུག་ཡིན་ན་ཡང་ཁྲིམས་ཞིབ་ཁང་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གཏོར་ཚར་སོང་ལབ་ནས་རྙོག་དྲ་བཤད་བསྡད་ཀྱི་འདུག་དེ་ནི་ང་དེ་མགོ་མ་ཚོས་བསྡད་དེ་ང་གཉིས་གཅིག་པ་ཡིན། རྣམ་པ་ཚོ་བརྙན་དེ་གཟིགས་སོང་ཨ། དེ་ནས་སོང་ཙང་། ད་རེས་གུས་པ་དང་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གནད་དོན་ཡིན་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད། ག་རེ་བྱེད་ཀྱི་ཡོད། ག་རེ་བྱུང་གི་ཡོད། འོ་དེ་གའི་རིགས་དེ་ཁ་ཤས་ཅིག་ཞུ་བྱས་ན་དྲན་སོང་། ད་ག་རེ་བྱུང་ཡོད་དེ། ཅིག་ཚབས་ཆེ་ཤོས་ན་ཅིག་ག་རེ་འདུག་ཟེར་ཡིན་ན། དབུས་གཙང་དང་མདོ་སྨད་གཉིས་ཀྱིས། ཁམས་པ་དང་ཟེར་ན་མི་འདུག་མདོ་སྟོད་ཟེར་ན་མི་འདུག་དེ་ཚོ་དང་མཉམ་ལས་བྱེད་ཀྱི་མིན་ཟེར། གྲོས་ཆོད་ཅིག་བཞག་ཡོད་རེད་ཟེར། ད་ལྟ་གི་ཉེ་ཡི་ཆ་ནང་དྲ་རྒྱ་གི་ཐོག་འདུག་སེ་འགྲོ་འདུག་འདུག་ད་གྲོས་ཆོད་དེ་གསང་ཡིག་གི་གྲོས་ཆོད་ནང་ཅིག་ཡིན་གྱི་རེད། ད་གྲོས་ཆོད་དེ་ནང་སྤྱིར་བཏང་ནས་ད་ག་རེ་ལབ་དགོས་ཀྱི་འདུག་མི་ཁ་ཤས་ནས་ཧང་སང་ཧོན་ཐོང་ཐོག་ཁ་པོ་རེད། ཁ་ཤས་ནས་ཧང་སང་ཧོན་ཐོང་ཐོག་ཁ་པོ་མ་རེད། ཡིན་ན་ང་རང་གི་ལྟ་ཚུལ་བྱས་པ་ཡིན་ན། ད་གྲོས་ཆོད་བཞག་མཁན་དེ་དབུས་གཙང་རྒྱ་ཆེན་མི་མང་དང་། ཨ་ནི་ད་ཨ་མདོ་རྒྱ་ཆེན་མི་མང་དེ་འདྲ་གས་མ་རེད། ག་རེ་ཟེར་ན་དེ་ནི་ཡི་གེ་ནང་ལོགས་ནང་སླེབས་འདི་ཡ་གི་ད། དབུས་གཙང་གི་ད་རྒྱུན་ལས་ལབ་ན་མི་འདུག་ད་དེ་འདྲ་ཡ་སླེབས་འདི་ངས་དེ་གས་དང་། ཨ་ནི་མདོ་སྨད་ཀྱི་ད་དེ་འདྲ་ཡ་སླེབས་འདི་ཡ་གི་ད་དེ་འདྲ་གི་ཁ་ཤས་ཅིག་རེད། དེ་ཚོ་ནང་ལོགས་སླེབས་འདི་ཡ་དེ་ཚོ་ནང་ང་ཚོ་ཕར་ཅིག་ལྟ་བ་ཡིན་ན། མི་དེ་ཚོ་སྤྲད་དེ་གི་ད་འདི་བྱེད་ཀྱི་རེད་འདི་བྱེད་ཀྱི་མ་རེད་ཟེར་བ་དེ་ང་ཚོ་ཚོད་ཐིག་ཡ་གས་ཡོད་མ་རེད། ག་རེ་ཟེར་ན་མི་དཔེ་སྐྱུག་བྲོ་སྡུག་ཅག་ཞེ་པོ་འདུག་དེ་གས་གང་བྱུང་མང་བྱུང་བྱེད་སྲིད་ཀྱི་རེད། ད་བྱེད་སྲིད་ཡ་མི་ཚད་བྱས་པའི་གི་དེ་འདྲས་ཀྱི་དཔང་རྟགས་འདྲ་དེ་ཚོ་བྲིས་ཏེ་མ་སྨན་སྟོན་མི་ཤེས་ནི་ངས་ཞབས་འདྲེན་ཞུ་ནི་དེ་འདྲས་ཀྱི་ད་སྔ་མ་སྐུ་ངོ་བློ་བཟང་སེང་གེ་ཁྲིམས་ལ་གཏུག་གི་ཡིན་ཟེར་ནི་ངས་ཨ་ཅག་ཅིག་དང་གྲྭ་བ་ཅིག་ཡོད། ད་དེ་དེ་ཚོ་བྲིས་ཏེ་ད་མདོ་སྨད་ཀྱི་རྒྱུན་ལས་ནང་ད་དེ་འདྲས་ནང་ལོགས་སླེབས་འདུག་ད་དེ་ཚོ་གི་ཞབས་འདྲེན་ཞུ་ཡ་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་ལྟ་མི་ཕོད་ནི་ངས་ད་བཤད་མི་ཤེས་ནི་ངས་འདུག་སེ་བྱས་རེད་འདུག་ནས་དྲ་ནང་གི་ཐོག་ནས་མང་པོ་འགྲོ་སོང་། དེ་ཉིད་དེ་འདྲའི་གི་གནས་ཚུལ་དེ་ཚོ་ཕར་ཚུར་མང་པོ་བཏང་སོང་། ད་དེ་ཚོ་བྲིས་ད་དཔེ་ཧ་ཅང་གི་ཚད་ལས་བརྒལ་བའི་གི་བཙོག་པོ་རེད་ཟེར་དེ་འདྲའི་གི་མ་བཏང་ཟེར། ང་ཡིན་ན་བཀའ་བཏང་མང་པོ་བྱས་མི་ཚོ། ད་དེ་ཚོ་བཏང་མ་འདུག་ཟེར། དེ་ཚོ་དཔེ་སྡུག་ཅག་དེ་འདྲའི་དཔེ་ཞབས་འདྲེན་ཚད་ལས་བརྒལ་བ་རེད་ཟེར། ད་དེ་ཚོ་དེ་འདྲའི་གི་ཞབས་འདྲེན་ཞུ་འདི་རིགས་དེ་གས་བྲིས་ཏེ་ཡི་གེ་ནང་ལོགས་བླུགས་ཡོད་རེད། དེ་གས་བྲིས་དེ་གས་ཨ་ནི་ཅི་མདོ་སྟོད་དང་མཉམ་ལས་བྱེད་ཀྱི་མེད་ཟེར་གྲོས་ཆོད་ཅིག་བཞག་འདུག་ཟེར་བ་ཡིན་ན་ད་ཁྱོད་རང་ཚོ་ཧང་སང་དགོས་ཡ་གལ་ཡོད་མ་རེད་དྲན་འདུག་མི་ཁ་ཤས་ཅིག་ད་ཧང་སང་མདོག་བྱེད་ཀྱི་འདུག་དེ་བྱེད་མཁན་དེ་ཡང་ཅི་མདོ་སྟོད་གཅིག་པུ་ནི་མ་རེད་ད། ང་གྲོགས་པོ་དབུས་གཙང་ནང་གི་མི་དེ་ཚོ་ལ་ཨོ་དེ་འདྲ་བཞག་འདུག་ཟེར་ར། དེ་ད་ཚད་ལས་བརྒལ་ར་ཟེར་ཧང་སང་མདོག་བྱེད་ཁ་བྱེད་ཀྱི་འདུག་ཡང་འདི་ནས་ཁྲོ་འཇོག་ཡིན་ཡང་མི་ཤེས་ད། ད་མདོ་སྨད་ཀྱི་མི་ཡིན་ན་ད་བྱེད་ཀྱི་འདུག་ང་ངོ་ཤེས་པ་དེ་གས་དེ། མདོ་བསྡུས་པ་ཡིན་ན་དེ་གས་དེ་ད་བཞག་མཁན་དེ་ད་ད་ལྟ་ཁ་ཐོག་ཁོང་གི་སྤེན་པ་ཚེ་རིང་གི་བརྙན་ཅིག་བཅད་ནས་མི་ཚོ་བཏང་འདུག་འདུག་ད་ལྟ་དགའ་ལྡན་ཕོ་བྲང་གི་ཡིག་ནང་ལ་ཡོད་འདུག་ཅི་འདུག་ད་ཡོད་མ་ལོ་20ཅིག་སྡོད་ཐུབ་ཀྱི་མི་ཐུབ་ཀྱི་གོ་མ་ཟེར་དེ་འདྲ་གི་བརྙན་ཅིག་བཅད་ནས་འདི་བཟོ་བྱས་བྱས་མི་ཤེས་ད་དེ་འདྲ་ཅིག་བཏང་འདུག་ད་དེ་ཚོ་ལྟ་ན་ཡོད་རེད། དེ་ཚོ་ཁྲིད་དུས་ནང་དུ་ལྟ་རྒྱུ་ཚད་ནི་གལ་ཡོད་མ་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨན་ཅི་མདོ་དབུས་ཁམས་གསུམ་གྱི་རྒྱ་ཆེན་མི་མང་དེ་ཚོ་ད་དེ་འདྲ་གི་མི་ངན་ཁ་ཤས་ཅིག་གིས་དེ་འདྲ་གི་བྱེད་ཀྱི་འདུག་ན་དེ་གས་ཁྲིད་དུས་ནང་ལྟ་ཡ་ཡོད་མ་རེད། ང་ཚོ་མིག་དཔེ་ས་དེ་ཡར་ལྟ་བྱེད་དགོས་མ་གཏོགས་མར་ལྟ་བྱེད་ཡ་ཡོད་མ་རེད་ཟེར་དེ་གཅིག་རེད། ད་གཉིས་པ་གཅིག་ནི་ག་རེ་རེད་ཟེར་ཡིན། རྣམ་པ་ཚོ་ནི་གོང་དུ་ངས་བརྙན་ཅིག་བསྟན་སོང་། བརྙན་དེའི་ནང་ལོགས་ནས་ཡིན་ན་ད་དེ་བྱེད་ཀྱི་འདུག་སྐུ་ངོ་ཀུན་དགའ་བཀྲ་ཤིས་ཀྱིས་ད་རྒྱ་བོད་འབྲེལ་མཐུད་ཀྱི་ལས་ཀ་ལས་རྒྱ་བོད་འབྲེལ་མཐུད་འཇོག་ཐུབ་ཡོད་མ་རེད་ཟེར། བོད་མི་ནང་ཁུལ་གྱི་འབྲེལ་མཐུད་འཇོག་ཡ་བཞག་རེད། འབྲེལ་མཐུད་འཇོག་ཐུབ་ཡོད་མ་རེད་ཟེར། ཨ་ནི་དེ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ར་ཁོས་འདུག་བཤད་འདུག་འདུག་དེ་བཤད་དུས་དེའི་འོག་ནས་མང་པོ་ཅིག་གིས་ལག་པ་རྡོ་ཁ་བྱེད་ཀྱི་འདུག་དེ་ངས་ག་རེ་བྱས་ཡོད་ཟེར་ན། ག་རེ་བྱས་ལག་པ་རྡོ་གི་ཡོད་རེད་ལབ་ཀྱི་ཡོད་ར། དེ་བསམ་གྱིས་བཏང་དགོས་འདུག་བསམ་ཡོད་ར། ག་རེ་ཟེར་ན་སྤྱིར་བཏང་ནས་རྩའི་གི་ཆ་ནས། ངའི་གི་ཆ་ནས་ང་ལྟ་ཚུལ་བྱས་པ་ཡིན་ན། སྤྱིར་བཏང་ནས་ང་ཚོ་སྤུན་སྤུན་ཀྱག་ཡིན་ན་འདྲ། ནང་མི་ཉེ་ཚན་ཡིན་ན་འདྲ། རྡོག་རྩ་གཅིག་སྒྲིལ་མཐུན་པོ་འཆམ་པོ་དགོས་ར། དེ་དགོས་པ་ནང་བཞིན་མདོ་སྟོད་ཡིན་ན་མདོ་སྟོད་ཁོ་རང་གི་རྒྱ་ཆེན་མི་མང་དེ་ཚོ་མཐུན་པོ་དང་འཆམ་པོ་དགོས་ཀྱི་ཡོད་ར། ཁམས་རིགས་མི་མང་ཡོངས་སུ་རྫོགས་པ་མཐུན་པོ་དང་འཆམ་པོ་དགོས་ཀྱི་ཡོད་རེད། དེ་མི་ཚད་ང་ཚོ་བོད་སྤྱི་ལ་ལྟོས་པ་ཡིན་བོད་མི་ཡོངས་སུ་རྫོགས་པ་མཐུན་པོ་དང་འཆམ་པོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ར། དེ་ནང་ཁུལ་ནང་འཛིང་སྡོད་ཡག་གི་དེ་འདྲ་གི་གནད་དོན་དེ་ད་ང་ཚོར་དགོས་ཡ་མེད་པ་ནང་བཞིན་ཅིག་རེད། ཡིན་ནའང་ག་རེ་བྱས་ཡོད་ཟེར་ན། ཁོ་ཚོ་རིགས་གཅིག་དེ་གི་ད་དེ་འདྲ་གི་གཏུག་འགྲོ་གི་ཡོད་ར། གཏུག་འདུག་ང་ཚོ་མཐོང་བསྡད་ཡ་འདུག་ བཙན་བྱོལ་བོད་མི་གི་སྒྲིག་འཛུགས་བཅའ་ཁྲིམས་དང་བཅས་པ་དམངས་གཙོ་ཀ་བ་གསུམ་དང་བཅའ་ཁྲིམས་དང་བཅས་པ་མར་གཏོར་ནས་གཉའ་ནས་ཞོན་འདུག་བྱས་ནས་ཡར་འགྲོ་མཁན་དེ་དང་། ཡར་འགྲོ་མཁན་གྱི་གཙོ་བོ་དེ་སུ་རེད་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་དང་ཨ་ནི་ཅིག་སྐུ་ངོ་ཟླ་བ་ཚེ་རིང་ཁོ་ཚོ་རེད་དེ་ར། ཁོ་ཚོ་དང་མཉམ་དུ་ནོ་དེ་ནས་ཅིག་ད་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ལབ་ན་འདྲ། ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་འགྲོ་ན་གོ་དུང་གཅིག་ནས་རྐང་པ་བཙུགས་ནས་ཁོ་ཚོ་འགྲོ་མཁན་དེ་འདྲ་རེད་ཨ། དེ་ང་ཚོ་མཐོང་ཡོད་ར། གོ་དུང་གཅིག་ནས་རྐང་པ་བཙུགས་ནས་འགྲོ་སོང་ཁོ་ཚོ། ག་རེ་ཟེར་ན་ང་ཚོ་གི་རྒྱལ་བ་རིན་པོ་ཆེ་གཙོས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཁོ་ནས་ཁོ་ཚོ་བཅག་གཏོར་ཚང་མ་བྱས་སོང་། དེ་དགའ་ན་འདྲ་མ་དགའ་ན་འདྲ་ད་ག་རེད། འདོད་ན་འདྲ་མ་འདོད་ན་འདྲ་ད་ག་རེད། དངོས་ཡོད་གནས་ཚུལ་དེ་ར། ད་དེ་ནས་ཡར་འཛུལ་སྟངས་དངོས་གནས་བྱས་ན་ཡར་འཛུལ་མཁན་ནང་ལོགས་ནང་ད་སྐུ་ངོ་སྤེན་པ་ཚེ་རིང་དང་ཁོ་ཚོ་ནི་འདི་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་ནི་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱས་ཁོ་རང་ཚོ་ཡར་བཙན་འཛུལ་བྱས་ནས་ཡར་འགྲོ་རེད། དེ་ནང་བཞིན་སྐུ་ངོ་ཟླ་བ་ཚེ་རིང་ཡང་དེ་དང་མཉམ་དུ་ནི་ད་བཙན་འཛུལ་བྱེད་ཐུབ་བྱས་ནས་ཡར་འཛུལ་རེད། འཛུལ་ནས་འགྲིག་གི་འདུག་དེ་དུས་སྐབས་དེ་དུས་ནང་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཡར་འཛུལ་དགོས་ཡ་གལ་མི་འདུག་ཨ། གོ་དུང་གཅིག་རྐང་པ་བཙུགས་དགོས་ཡ་མི་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་འཇོག་གི་ད་ལྟ་ག་ལབ་དགོས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ནས་ཡར་བཙན་འཛུལ་བྱེད་དགོས་ཡ་མི་འདུག་ཨ་ལ། གོ་དུང་གཅིག་རྐང་པ་བཙུགས་དགོས་ཡ་མི་འདུག་ཨ་ལ། བྱས་ཙང་གོ་དུང་གཅིག་ལ་རྐང་པ་བཙུགས་སྟོན་མཁན་ཡིན་མདོག་མདོག་བྱས་འདུག་བྱས་འཛུལ་སོང་། དེ་གས་ཚང་མ་དེ་ངས་ཡིན་ན། དངོས་ཡོད་ཀྱི་གནས་ཚུལ་དང་མཐུན་མི་འདུག་ཟེར་ན། ད་ཡར་འཛུལ་མཁན་ནང་ལོགས་ང་ངོ་ཤེས་པ་ཡོད་རེད། ཆོས་གྲོགས་ཡོད་རེད། གྲོགས་པོ་ཡོད་རེད། ཚང་མ་ཚོ་རྣམ་པ་ཚོ་གི་ལས་ཀ་དེ་འགྲིག་མ་སོང་ཟེར་དེའི་ཐོག་ནས་ངས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་རེད། དགག་པ་རྒྱག་ཟེར་ངས་ཁྱོད་ཚོ་མི་དགའ་བ་དང་ཁྱོད་ཚོ་གི་ཅི་དེ་འདྲ་སྐད་ཆ་མ་རེད། དོན་དངོས་ཡོད་གནས་ཚུལ་འགྲིག་ཡོད་མ་རེད། མི་འགྲིག་པ་དེ་ག་རེ་རེད་ཟེར་བ་ཡིན་ན། བོད་ཀྱི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་འགྲིག་ཡོད་མ་རེད། མི་འགྲིག་ཡ་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ཕྱི་ལོགས་སྡོད་མཁན་དེ་ཚོ། བོད་རིགས་རྒྱ་ཆེན་མི་མང་གི་སྐུ་ཚབ་མཚོན་ཐུབ་མཁན་གྱི་ངོ་བོ་གཅིག་གི་ཐོག་གནས་ཐུབ་དགོས། ད་དེ་གནས་མི་ཐུབ་ནི་ངས་རྟོགས་ཀྱི་ཡོད་རེད། ག་རེ་ཟེར་ན་བོད་ཀྱི་རྩ་དོན་ལ་དམག་རྒྱག་གི་ཡོད། བོད་ཀྱི་རྩ་དོན་གཏོར་བཞག་གི་ཡོད་རེད། ད་དེད་དཔོན་དེ་ད་སྐུ་ངོ་སྤེན་པ་ཚེ་རིང་དང་དེ་ནས་སྐུ་ངོ་ཟླ་བ་ཚེ་རིང་དང་དེ་གས་བྲིས་དེ་རེད། ཨ་ནི་ཞྭ་གཞུང་དེ་ཡང་ཟུར་ནས་འགྲོ་ནི་ངས་ཀྱི་ད་གཏོར་རོགས་བྱས་ནི་ངས་ཨ་ནི་ཅི། ད་ཇག་པ་དང་རྐུན་མ་ལག་འབྲེལ་བྱེད་མཁན་དེ་ད་དེ་ཚོ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་དང་དེ་ནས་ད་ལྟ་ག་རེ་ལབ་དགོས་ཀྱི་ད་མདོ་སྟོད་ཀྱི་སྤྱི་འཐུས་དང་དེ་གས་བྲིས་དེ་རེད། ད་དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་དང་ད་དེ་ཚོ་བྲིས་ད་ག་རེ་ལབ་དགོས་ཀྱི་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་དེ་ད་དེ་ཚོ་བྲིས་ད་ཇག་པ་དེ་རེད་ད། ད་གཞན་དག་དེ་ཚོ་རྐུན་མ་དེ་ཚོ་རེད། འདུག་སེ་ཡར་འཛུལ་ར། དེ་འགྲིག་མ་སོང་ཟེར། བྱས་ཙང་རྒྱ་ཆེན་མང་ཚོགས་ནང་ལ་སླེབས་དགོས་རེད། རྐུན་མ་གཅིག་མགོར་སྡོད་ན་ལག་པ་སྡོད། ཇག་པ་གཅིག་མགོར་སྡོད་ན་ལག་པ་སྡོད། ད་དེ་ག་རེ་རེད་ཟེར། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མི་མང་དེ་ཚོ་ཀླད་པ་རུལ་རེད་ཟེར། ཀླད་པ་འབུ་ཕོག་རེད་ལབ། ངས་སྔ་མ་ལབ་ཡོད། མཉམ་ཞུགས་བྱེད་ས་མ་འགྲོ་ཟེར། ད་ལྟ་ཡི་གེ་འཛུལ་བཞག་མཁན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་གྱི་མི་བཞི་ཡོད་རེད། འཛིན་སྐྱོང་བཀའ་ཤག་ནས་འཛུལ་བཞག་མཁན་གྱི་མི་བཞི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནས་འཛུལ་བཞག་མཁན་གྱི་མི་45ཡོད་རེད། དེ་ཚོ་ས་ཕྱོགས་ག་འདྲ་ཅིག་སླེབས་སོང་ན་དེ་ཚོ་དང་མཉམ་ཞུགས་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཁ་ཤས་སྤྱི་འཐུས་ཀྱི་མིང་ཁུར་སླེབས། ཁ་ཤས་ཀྱི་ཁྲིམས་དཔོན་མིང་ཁུར། ཁ་ཤས་ཀྱི་ཨ་ནི་ཅིག་བཀའ་བློན་དང་བཀའ་ཤག་དང་མིང་ཁུར་སླེབས་སོང་། དེ་ཚོ་བྲིས་དང་མཉམ་ལས་མཉམ་ཞུགས་མ་བྱས། ཁོ་རང་ཚོ་གནས་སྐབས་ཀྱི་རྣམ་འགྱུར་སྟོན་ནས་ཁ་ཁ་བཞག་ཤོག་ཨིན་ཇི་ཁ་ནས་མ་ཚོ་པར་ཊི་སི་པེཊ་མ་བྱས། ཨ་ནི་དེའི་འོག་ལག་པ་སྡོད་ཀྱི་ཡོད་རེད། དེའི་འོག་འགྲོ་ནས། སྒེར་གྱི་གྲོགས་པོ་གྲོགས་པོ་རེད་ཟེར། ཁྱོད་རང་ཚོ་སོ་སོ་ངོ་ཤེས་པ་དང་གྲོགས་པོ་དེ་འདྲ་ཐུག་ཡོད། སྒེར་སོ་སོ་གི་གཞུང་གི་མིང་དོན་གྱི་ཐོག་ནས་མ་ཡིན་གྱི་སྒེར་སོ་སོ་མཉམ་འཛོམས་བྱས་ཁ་ལག་ཟ་དགོས་ན་ཟ། བཏུང་དགོས་ན་བཏུང་། སོ་སོ་འགྲོ་ཤོག་ཟེར། ཡིན་ན་གཞུང་གི་དེ་འདྲ་ཅིག་གི་ཁོ་ཚོའི་མིང་ཁུར་སླེབས་སོང་ན་མཉམ་ཞུགས་མ་བྱས་ཟེར། དེ་ག་རེ་ཟེར། བོད་ཀྱི་རྩ་དོན་ལ་ཇག་པ་རྒྱག་མཁན་གྱི་དེ་འདྲ་གི་རིགས་རེད་ཟེར། དེ་འདྲ་སོང་ཙང་དེ་འགྲིག་གི་མ་རེད་ཟེར། ད་ད་ལྟ་བསམ་བཏང་བ་ཡིན་ན་རྣམ་པ་ཚོ་གིས་ད་ཚོར་ཐུབ་ཀྱི་རེད། ང་ཚོ་ཕྱི་ལོགས་སྡོད་མཁན་དེ་ཚོ་བོད་རྒྱ་ཆེན་མི་མང་གི་སྐུ་ཚབ་མཚོན་ཐུབ་ཀྱི་རེད་ཟེར། ང་བསམ་གཅིག་བཏང་བ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པ་གིས་ཡག་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར། རྒྱལ་བ་ཐམས་ཅད་མཁྱེན་པ་ནང་བོད་རིགས་བརྒྱ་ཆ་ད་ང་ཚོས་70ལབ་ན་འགྲིག་འདུག་ད་75གི་ད་ཡོད་རེད། བརྒྱ་ཆ་25ཅིག་གི་ད་མེད་པ་ཆ་བཞག་ཚར། མང་པོ་ཅིག་བླུགས་ཡོད། ད་མེད་པ་གི་དེ་ནང་ལོགས་ནང་ཡིན་ན་དོན་ངོ་མ་གི་ཐོག་བྱས་པ་ཡང་89ཙམ་ཅིག་ད་རྒྱལ་བ་རིན་པོ་ཆེར་རྒྱབ་སྐྱོར་ཡོད། རྒྱལ་བ་རིན་པོ་ཆེ་ག་རེ་གནང་དེ་ཚང་མ་རྒྱབ་སྐྱོར་ཡོད། དེ་གི་ག་རེ་ཟེར། རྒྱལ་བ་རིན་པོ་ཆེའི་ཐག་བཅད་ཅིག་བྱས་པ་ཡིན་ན་བོད་སྤྱི་ཡི་གི་ཐག་བཅད་ཡིན་པ་དེ་ད་ནང་མཚོན་ཐུབ་རེད། དེ་མི་ཚད་ཀྱི་ང་ཚོ་ཆོས་ལུགས་ཁག་གི་བླ་ཆེན་དེ་ཚོ་ཡིན་ན་མང་པོ་ཅིག་ནང་བརྒྱ་ཆ་ཚད་མཐོ་པོ་ཡོད་རེད། ཁོ་ཚོས་ཐག་བཅད་ཅིག་བྱས་ན་བོད་རིགས་རྒྱ་ཆེ་མི་མང་བརྒྱ་ཆ་10 15 20 30 40 50དེ་འདྲ་གི་རྒྱབ་སྐྱོར་ཡོད་འཇོག་གི་ད་དེ་བཙན་བྱོལ་སྤྱི་ཚོགས་ནང་བླ་ཆེན་དེ་འདྲ་ཡོད་རེད། ད་ལྟ་ང་ཚོ་བོད་མི་གི་སྒྲིག་འཛུགས་ནང་ལོགས་ཟེར་ན་མི་འདུག་ད་དེ་འདྲ་གི་ཅིག་སྤྱི་འཐུས་ཡིན་ལབ་མཁན་དང་། དེ་ནས་ཅིག་བཀའ་བློན་ཡིན་ལབ་མཁན་དང་སྲིད་སྐྱོང་ཡིན་ལབ་མཁན་དེ་གས་དེ་གི་རྒྱ་ཆེ་མི་མང་གི་སྐུ་ཚབ་ག་ཚོད་མཚོན་ཐུབ་ཀྱི་རེད་ཟེར། མི་གི་རིན་ཐང་ག་ཚོད་ལྟ་གི་རེད་ཟེར། བྱས་ཙང་། ཧ་གོ་ན་གོ་གི་མ་རེད། བོད་རིགས་རྒྱ་ཆེ་མི་མང་ནང་ལོགས་ནང་ཁྱོད་རང་ཚོ་སྤྱི་འཐུས་ཡིན་ལབ་མཁན་དང་། སྲིད་སྐྱོང་ཡིན་ལབ་མཁན་དེ་ཚོ་ངོ་ཤེས་མཁན་ག་ཚོད་ཅིག་ཡོད་རེད། བོད་རིགས་རྒྱ་ཆེ་མི་མང་གི་ག་ཚོད་ཅིག་གིས་ཧ་གོ་གི་རེད། གོ་གི་མ་རེད། བོད་རིགས་རྒྱ་ཆེ་མི་མང་ནང་ལོགས་ལོག་གི་དང་ཕྱི་ལོགས་ད་ཕར་གཡུག་ཞོག་བོད་རིགས་རྒྱ་ཆེ་མི་མང་ནང་ལོགས་ཁྱོད་རང་ཚོ་མིང་དང་དེ་འདྲ་གི་ངོ་ཤེས་མཁན་མི་བརྒྱ་ཆ་10ཙམ་ཡོད་ཨ་ཆེ། 20ཙམ་ཡོད་ཨ་ཆ་ཆ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་རིགས་ཀྱི་བརྒྱ་ཆ་ག་ཚོད་ཡོད་རེད་ཟེར་བ་ཡིན་ན། བརྒྱ་ཆ་1ལྷག་ཙམ་མ་གཏོགས་ཡོད་མ་རེད། བརྒྱ་ཆ་98ལྷག་དེ་བཙན་བྱོལ་གྱི་སྐྱིད་སྡུག་ནང་ལོགས་ལ་ཡོད་མ་རེད། བྱས་ཙང་། མེད་ན་ཡང་ང་ཚོ་1%ཙམ་མ་གཏོགས་མེད་ན་དེ་གི་ག་རེ་ཟེར་སྐུ་ཚབ་མཚོན་ཐུབ་མཁན་ངོ་བོ་མཚོན་ཐུབ་མཁན་གྱི་རྣམ་པ་དེ་ག་འདྲས་ཅིག་འགྱུར་དགོས་ཀྱི་འདུག་ཟེར་བ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པའི་ཐབས་ཇུས་མང་པོ་ཅིག་བཏོན་ནས་སྐྱབས་མགོན་ཐམས་ཅད་མཁྱེན་པ་ཁོ་རང་གི་ཐག་བཅད་ན་དང་དེ་ཚོའི་ཁྲོད་དུ་རྒྱ་ཆེན་མི་མང་གི་ཐག་བཅད་ཡོང་གི་ཡོད་ཨ། དཔོན་ཆེན་གྱི་ཐག་བཅད་འགྲོ་གི་ཡོད་ན་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གལ་སྲིད་བྱེད་མ་རུང་གི་དུས་སྐབས་ཅིག་འཁེལ་སོང་ན་ཡང་ང་ཚོའི་གི་སྤྱི་ཚོགས་བཙན་བྱོལ་གྱི་སྤྱི་ཚོགས་འདི་བོད་རིགས་རྒྱ་ཆེན་མི་མང་གི་སྐུ་ཚབ་མཚོན་ཐུབ་ཡག་གི་དེ་འདྲས་ཅིག་ཡོང་ཡག་གི་ཆེད་དུ་ནོ། ཨ་ནི་ང་ཚོས་ཆོལ་ཁ་གི་སྤྱི་འཐུས་ཆོས་ལུགས་ཀྱི་སྤྱི་འཐུས་ད་དེ་འདྲའི་སྤྱི་འཐུས་འདྲ་མིན་སྣ་ཚོགས་ཅིག་དེ་མི་ཚད་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཚང་མ་སྣ་འཛོམས་ཡིན་ངེས་ཀྱི། དེ་ཡང་དམངས་གཙོ་ཡིན་ངེས། དམངས་གཙོ་ཀ་བ་གསུམ་དང་ཡིན་ངེས། དེ་ཡང་ཅིག་དེ་ར་སྤུ་ཁ་ལུག་མ་ཡིན་པའི་བཅའ་ཁྲིམས་དང་ལྡན་པ་ཡིན་ངེས། འདུག་སེ་བྱས་ནས་སྐུ་མདུན་རིན་པོ་ཆེ་དགོངས་པ་བཞེས་བཟོ་ར། དེ་ཡིན་ན་2021ལོ་ལ་གཏོར་ར། ཚང་མ་གཏོར་རེད། རྩ་མེད་བཏང་རེད་ད། ད་གཞུང་གསར་པ་རེད། ད་གཞུང་གསར་པ་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་གཞུང་གསར་པ་དེའི་ནང་ལོགས་ནང་ད་ཁ་སང་ཨ་ནི་མི་མང་ནང་ལོགས་ནང་གི་དྲ་རྒྱ་གི་ཐོག་ནས་སྐུ་ངོ་བློ་བཟང་སེང་གེ་དང་སྲིད་སྐྱོང་བཞེངས་ཡོད་ཟེར་སྐད་ཆ་དྲིས་སོང་། ནོར་མེད་ལབ་འདུག་ཁོ་ཚོ་ཧ་གོ་གི་ཡོད་རེད། ག་རེ་བྱས་ནས་བཞེངས་མེད་ལབ་ཡོད་རེད། རེ་བ་བྱེད་མཁན་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་དེ་རིགས་མང་པོ་ཅིག་ཡོད་རེད་ད། ཁྱད་པར་དུ་དབུས་གཙང་གི་གཞོན་སྐྱེས་དེ་ཚོས་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད་རེད། ཡིན་ན་བཞེངས་མེད་ལ་གསུངས་ཡོད། བཞེངས་མེད་གསུང་དགོས་རྒྱུ་མཚན་ག་རེ་རེད། སྔ་མ་གི་ཕྱག་ལས་གནང་ཚར་གི་བདེ་འཇགས་དེ་དང་ད་ལྟའི་གི་ད་ལྟ་གལ་སྲིད་ཅིག་བཞེངས་པ་ཡིན་ན་ཕྱག་ལས་གནང་ཚར་གི་བདེ་འཇགས་དེ་གཅིག་ཡོད་མ་རེད། ད་ལྟའི་གི་ཕྱག་ལས་གནང་ཚར་དེ་ཁྲིམས་མེད་ནང་མེད་གི་ཐོག་ནས་ལས་ཀ་ལས་དགོས་ཐུག་གི་ཡོད། ད་གལ་སྲིད་བཞེངས་པ་ཡིན་ན། དེ་འདྲ་བྱས་ནས་བཞེངས་མེད་ལབ་གི་འདུག་ད་ད་རེས་ངས་དེའི་ཐོག་ནས་ཡང་བསྐྱར་གསལ་བཤད་ཅིག་བྱེད་འདོད་བྱུང་། 2021གི་སྔོན་ལ་ངས་ལོ་ཁ་ཤས་ཅིག་ངས་སྐད་ཆ་བཤད་ཡ་ཡིན། ངའི་རེ་བ་ནང་ག་རེ་བྱེད་འདོད་བྱུང་སོང་ཟེར་ན། སྐབས་དེ་དུས་ཀྱི་ང་ཚོའི་གི་སྒྲིག་འཛུགས་དེ་མ་འཐོར་ཡ་ཆེད་དུ། ང་ཚོའི་སྒྲིག་འཛུགས་དེ་ད་ལྟ་ན་ཐབས་སྐྱོ་པོ་དེ་འདྲ་ཅིག་གི་གནས་སུ་མ་ལྷུང་བའི་ཆེད་དུ། རྒྱ་ཆེན་མི་མང་གི་རང་སྲུང་གི་གོ་ཁྲབ་གྱོན་དགོས་ཀྱི་འདུག་ཟེར་གཅིག་བྱས། གཉིས་པ་གཅིག་སྐབས་དེ་དུས་ངས་འོས་མི་ག་རེ་བཏོན་ཡ་ཡིན་ཟེར་བ་ཡིན་ན། སྤེན་པ་ཚེ་རིང་ཕྱོགས་གཏོགས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་རྙོག་དྲ་མང་པོ་ཞིག་གི་དངོས་གནས་དྲང་གནས་ད་ཆོལ་ཁ་བེད་སྤྱོད་བཏང་ན་འགྲིག་གི་འདུག་ཆོས་ལུགས་བེད་སྤྱོད་བཏང་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས་སྤྱི་ཚོགས་དེ་དངོས་གནས་དྲང་གནས་ཁྲག་ཐག་དཀྲུག་ཡོད་ཀྱི་དུས་ཚོད་དེ་ནང་ལོགས་ནང་དེ་ཡང་ཞི་འཇམ་པོ་ཅིག་ཡོང་ཡག་གི་ཆེད་དུ་ནི་ངས་སྐབས་དེ་དུས་ནི་བསྟན་འཛིན་ཏཱ་ལ་དེ་བཏོན་ཡག་ཡིན། འོས་མི་བཏོན་ཡག་ཡིན། ག་རེ་ཟེར་ན་མདོ་སྨད་པ་ཅིག་དགོས་མདོག་མདོག་བྱས་ནས་ད་མདོ་སྨད་ནང་ལ་ཟིང་བཅོ་མཁན་མང་པོ་འདུག་བསྟན་འཛིན་ཏཱ་ལ་མདོ་སྨད་ར་རྒྱལ་བ་རིན་པོ་ཆེ་དྲུང་དྲུང་རེད། དེ་གི་བྲིས་པ་ཡིན་ན་སྤྱི་ཚོགས་དེ་བདེ་འཇགས་ཡོང་ས་རེད་བསམ་རེ་བ་ཆེན་པོ་བརྒྱབ་པ་ཡིན། ཡིན་ན་བསྟན་འཛིན་ཏཱ་ལ་བཞེངས་མ་སོང་། ཡིན་ན་བཞེངས་མཁན་ནང་ལོགས་ནས་མར་བ་ཏི་ཅིག་བྱས་དགོས་རེད། ཨ་ནི་མི་འདུག་ཨ། བཟོ་ལྟ། ཨ་ནི་སྡུག་པ་ནང་ལོགས་ཡག་ལབ་པ་ནང་བཞིན་སྐད་དོད་དེ་སྐད་ཆ་སྐད་བཏང་པའི་སྐད་ཆ། སྐད་དོད་སྐད་བཏང་སྐད་དོད་ནང་ལོགས་བརྗོད་བྱ་བྱས་པ་ཡིན་ན་ག་རེ་རེད་ཟེར་ན། སྐད་དོད་དེ་ཁོ་ག་རེ་ཆགས་འདི་ཡོད་རེད་ཟེར་བ་ཡིན་ན། སྐད་དོད་དེ། སྐད་དོད་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བརྒྱུད་རིམ་ནང་ལོགས་ནས་མར་སྤྲོད་ལྟ་བ་ཡིན་ན། ཁོ་དར་ནག་ནང་རྐང་ཡ་བཙུགས་འདི་ངས། ཨ་ནི་དར་ནག་མ་ཡིན་མཁན་དེ་ཚོ་ནང་ལ་ཏི་ཡི་ཙི་བཏོན་འདི་ངས་རྐང་ཡ་བཙུགས་འདི་ངས་ཀྱི་དེ་འདྲའི་གི་རྣམ་པ་ཅིག་ཡོད་རེད། ག་རེ་ཟེར་ན་ཁོ་ནོ་པ་པའི་གི་རྒྱུད་ནང་ལ་ད་ག་རང་ཡོད་རེད། དེ་འདྲའི་ཅིག་གི་སྣེ་ཁྲིད་པ་ཡིན་ན་ཕྱོགས་ཚང་མ་ནང་ལོགས་ཏི་ཡི་ཙི་ཕན་ས་རེད་བསམ་ས་ན་གཅིག་དང་། གཉིས་པ་གཅིག་ནས་ག་རེ་ཟེར་ན་ཁོ་རྒྱལ་སྤྱི་གི་ཐོག་ནས་ད་དཔལ་འབྱོར་ནང་འགྲོ་བཙན་བྱོལ་སྤྱི་ཚོགས་དཔལ་འབྱོར་གི་ཐོག་ཆོག་པོ་རེད། དེའི་ཐོག་ནས་དཔལ་འབྱོར་གི་ཐོག་ཅིག་ཡར་རྒྱས་ནང་གཏོང་ཐུབ་ཡག་གི་ནུས་པ་འདུག་བསམ་པ་ནང་ཅིག་དྲན་པའི་ཐོག་ནས་ཁོ་དེ་དུས་ནས་སྐད་དོད་ལ་རྒྱབ་སྐྱོར་བྱེད་ཡག་ཡིན། དེ་རེད། ད་དེའི་རྗེས་སུ་ནང་ཐོ་རེད། ད་རྩ་མེད་འགྲོ་སོང་ཨ། དམ་འབུལ་བྱེད་ས་ནས་སླེབས་དགོས་རེད། དེ་ཉིད་ཚར་སོང་ཨ། ང་ཚོའི་གི་བཅའ་ཁྲིམས་བསྟན་ཡ་མེད་ངེས་བཟོ་སོང་ཨ། ང་ཚོའི་དམངས་གཙོ་ཀ་བ་གསུམ་བསྟན་ཡ་མེད་ངེས་བཟོ་སོང་ཨ། རྒྱལ་བ་རིན་པོ་ཆེ་བཙུགས་བཞག་འཇུག་ད་ད་ལྟ་གཞུང་གསར་པ་རེད། ད་ད་ལྟ་གཞུང་གསར་པ་དེའི་ནང་ལོགས་ནང་ད་འོས་བླུག་གི་གོ་སྐབས་ཅིག་རག་ན་ལབ་ད། ད་འོས་ཅིག་ད་བླུག་ཡ་ཆགས་ཀྱི་ཡིན་ས་རེད། ཁ་སང་ངས་སྔོན་མ་ནས་ཅིག་བཤད་ཡ་ཡིན། སྐུ་ངོ་སྤེན་པ་ཚེ་རིང་མི་ལོ་ཤོག་དེ་ཆང་དུ་བྱ་ཟེར་དེ་རེད་མི་འདུག་ཨ་མོས། མི་ག་རེ་བྱས་ཟེར་ན་ད་ལྟ་དེ་བྱས་འགྲོ་འདུག་འདུག་སོ་སོའི་གི་ད་ལྟ་མི་ཚོ་གི་བཤད་འདི་ཡ་ལྟ་ན། ཁོ་ནོ་འོས་ཆོས་གྲགས་བྱས་འགྲོ་འདི་ཞིག་ར། མི་གཞིས་ཆགས་ཁག་སྐོར་ར་གཉིས་སྐོར་གི་ཡིན་ཟེར་སྐོར་ར་ཐ་མ་སྐོར་བ་ཅིག་ཡོད་ར། ཁོ་ནོ་འོས་ཆོས་གྲགས་བྱས་འགྲོ། དེ་ནི་གཞན་དག་དེ་ཚོ་འོས་མ་ཐོབ་ཆེད་དུ་ཕ་ཤི་ཅང་བྱས་ནས་དུས་ཚོད་ཐུང་ཐུང་མ་གཏོགས་མེད་འཇོག་བཟོ་རེད་ཟེར་དྲ་རྒྱ་གི་ཐོག་ནས་བཤད་འདུག་འདུག་མི་ཚོ། བྱས་ཙང་། ད་ད་ལོ་སུ་ལངས་ཐུབ་ཀྱི་རེད་ཟེར། སྐུ་ངོ་སྤེན་པ་ཚེ་རིང་མུ་མཐུད་འདུག་པ་ཡིན་ན། བ་ཤི་ན་སྨྱོན་པའི་རྒྱུན་ཆད་ཀྱི་རེད་ཟེར། རྒྱུན་ཆད་ཀྱི་མ་རེད་ཁོ་ཚོ། ད་གཞན་དག་སུ་ཡོད་རེད། ད་ངས་བསམ་མནོ་དྲུག་གསུམ་བཅོ་བརྒྱད་ག་ཚོད་ཅིག་གཏོང་བ་ཡིན་ན་ཡང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་རིགས་གཅིག་ད་ལྟ་དེ་བྱས་ཡིན་འདུག་དར་ནག་ཚོགས་པ་འཛུལ། དེ་ཉིད་ད་ལྟ་གི་གང་བཙན་འཛུལ་བྱེད་མཁན་དེ་ཚོ་ལག་པ་བརྡབ་འགྲོ་གི་འདུག་སྤེན་པ་ཚེ་རིང་དང་དེ་འདྲའི་ཟླ་བ་ཚེ་རིང་དང་ཁོ་ཚོ་སླེབས་ལག་པ་བརྡབ་འགྲོ་གི་འདུག་རིགས་གཅིག་ཉམས་པ་ལགས་སུ་ཟེར་ན་དེ་འདྲའི་གི་ཚོགས་པ་འཛུལ་ནས་ག་རེ་བྱས་ཡོད་ཟེར་ན། ད་ལྟ་གོང་དུ་ངས་བརྙན་དེ་ཡང་ནང་བཞིན་རེད། ཨ་ནི་ཅིག་ཆོས་ལུགས་ཁག་གི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་ནང་དེ་ཚོ་རིགས་ཁ་ཤས་ཅིག་སླེབས་རོགས་ལག་པ་བརྡབ་སྡོད་འདུག་དེ་ཚོ་ཚང་མ་དེ་ཕྱོགས་གཅིག་ཏུ་ཁྲིད་ཐུབ་ཡག་གི་ང་ཚོ་བསམ་གཅིག་གཏོང་བ་ཡིན་ན། ད་ལོའི་གི་ལོ་ནང་ལོ་ནང་ད་འོས་མི་ཅིག་དགོས་ཀྱི་ཡོད་རེད། ཁྱོད་ཚོ། ཁྱོད་ཚོ་འོས་མི་རག་སོང་། ཁྱོད་ཚོའི་བསམ་དང་གྲ་སྒྲིག་ཡོད་ཟེར། བོད་མི་ཚོ་ཚུར་རུག་རུག་བཟོ་ཐུབ་ཡག་གི། ཡིན་ནའང་རྣམ་པ་ཚོ་མང་པོ་ཅིག་ནང་ལོགས་ནས་ཆ་ཡི་མི་འདུག་ངས་ལྟ་དུས། གྲ་སྒྲིག་མི་འདུག་ད་ ད་ལྟ་ཡིན་ན་ལྟོ་བཙན་བྱོལ་གྱི་བོད་མི་དེ་ཚོ་དེ་ཀ་ལི་ཀ་ཏ་རྒྱ་སྨྱོ་དུ་བཟོ་ཡ་གི་ཆ་ཡིག་ཅིག་མ་གཏོགས། ཁྱོད་ཚོ་ད་ལྟ་ཡིན་ན་བོད་མི་གི་ངོ་བོ་ཐོག་ཏོག་ཙམ་གནས་ཐུབ་ཡ་དང་ཅི་ད་ལྟ་ཀན་སི་ནད་པ་རེ་ཡིན་ན་ཡང་མ་ཤི་ཡ་གི་ཤི་ཆུ་ཏོག་ཙམ་སྤྲད་ཡ་གི་ཁྱོད་ཚོ་ཆ་ཡིག་དུ་མི་འདུག་ལ་ད། དེ་འདྲ་སོང་ཙང་ངས་ལྟ་བ་ཡིན་ན། རྣམ་པ་ཚོ་གིས་དཔྱད་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལོའི་གི་དེའི་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ནོར་མེད་ལོ་སོང་། ཨ་ནི་གཞན་དག་ནང་ལོགས་ནས་ག་ལེ་ཚང་མ་སྐོར་ར་རྒྱོབ་ནས་ལྟ་དང་། སུ་རག་ཡ་འདུག་ད་ལྟ་གི་རྙོག་དྲ་དེ་མ་ཞི་ཐུབ་ཡ་གི། ད་ལྟ་གི་རྙོག་དྲ་དེ་རྙོག་དྲ་ཆེན་ག་ལོག་གི་མུ་མཐུད་ནས་དེ་འདྲ་མི་འགྲོ་ཡ་གི། དེ་འདྲ་འགྲོ་བ་ཡིན་ན་རང་གི་གཉིས་ཕུང་ཆགས་ཀྱི་ཡོད་ཡ་དེ་ཚང་མ་གི་མཁྱེན་གསལ་རེད། ད་དེ་འདྲ་གི་ཞི་ཐུབ་ཡ་གི་རྣམ་པ་ཚོ་ནས་ཆ་ཡི་ག་རེ་ཡོད་རེད་ཟེར་ད། ཆགས་ཀྱི་མི་འདུག་བསམ་མི་འདུག་མི་མང་པོ་ཅིག་ནང་། ད་ལྟ་ཡིན་ན་ད་ལྟ་ལག་པ་རྡོ་འགྲོ་འདི་ངས་དེ་གའི་རིགས་ཅིག་འདུག་ཨ། དེ་གའི་ཚང་མ་གི་ད་ལྟ་སྤྱི་ཚོགས་རྙོག་དྲ་ནང་རྙོག་དྲ་མུ་མཐུད་འགྲོ་ཡ་ཆགས་ཀྱི་ཅིག་མ་གཏོགས་བཙན་བྱོལ་སྤྱི་ཚོགས་འདི་ནང་དེ་འདྲ་གི་ཅིག་ད་ཞི་འཇམ་ཡོང་ཡ་གི་ཆགས་ཀྱི་ཁོ་ན་མི་འདུག་ལ། ཆགས་ཀྱི་མེད་པ་མི་ཚད་ད་ལྟ་གོང་གི་དེ་ནས་ཅིག་དེ་ལས་ཤུགས་ཆེ་ཙིག་བྱེད་ཡ་གི་དོན་དག་གི་སྡུག་བཟོ་ཡ་གི་ད་ལྟ་ག་རེ་བྱས་ཡོད་ཟེར་ན་མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་གི་མདོ་སྟོད་དང་མཉམ་ལས་མི་བྱེད་གི་གྲོས་ཆོད་བཞག་རེད་ཟེར་དྲ་རྒྱ་གི་ཐོག་འགྲོ་འདུག་འདུག་དེ་གས་ཚང་མ་ཕྱོགས་ཡོངས་སུ་བཏང་ད་ལྟ་ང་ཚོ་བོད་མི་དེ་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་ཚོ། ཨ་ནི་རུག་རུག་ན་གཅིག་སྒྲིལ་ན་རྒྱ་ཡི་དགོངས་པ་ན་སྒྲུབ་ངེས་ཀྱི་རྒྱལ་བ་ཐམས་ཅད་མཁྱེན་པ་གི་ཆོས་ཀུན་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ལབ་ཡོད། རྡོག་རྩ་གཅིག་སྒྲིལ་གྱི་ཡོང་བ་རྒྱ་ཡི་གི་དགོངས་པ་ན་ཅིག་ཡོང་བ་གི་དེ་འདྲ་གི་སྣེ་ཁྲིད་ཐུབ་ངེས་ཀྱི་ཁྱོད་རང་ཚོར་མི་སྟོན་ཡ་ཡོད་པས་ཟེར། ཁྱོད་རང་ཚོར་མི་སྟོན་ཡ་ཡོད་ན་ཁྱོད་རང་ཚོ་སྟོན་ཤོག་ཟེར། གལ་སྲིད་ཁྱོད་ཚོར་སྟོན་ཡ་མེད་པ་ཡིན་ན། ང་ལ་ཅིག་སྟོན་ཡ་ཡོད་ལབ་དེ། ངས་ཉི་མ་ཁ་ཤས་ཅིག་སྒུག་ཡ་ཡིན། རྣམ་པ་ཚོར་སྟོན་ཡ་ཡོད་ན་རྣམ་པ་ཚོ་གིས་སྟོན་ཤོག་ཨ་ནི་ངའི་བསམ་དུ་ཡ་གི་མི་དེ་གས་བྲིས་དེ་དང་མཚུངས་འདུག་མཚུངས་མི་འདུག་ལྟ་ཡ་རེད། གལ་སྲིད་ངའི་བསམ་བཏང་ཚར་གི་མི་དེ། ད་ལོའི་གི་ལོ་ལ། ང་ཚོ་སྲིད་སྐྱོང་དུ་བླུག་ཐུབ་པ་ཡིན་ན། གཞུང་གསར་པ་དེ། ནང་ལོགས་ནས། བོད་མི་ཚང་མ་མཉམ་རུབ་བྱས་ནས། རྡོག་རྩ་གཅིག་སྒྲིལ་བྱས་ནས། སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱིས་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་དང་བཅའ་ཁྲིམས་དང་བཅས་པ་བསྐྱར་གསོ་བྱེད་ཐུབ་ཡག་གི་མ་འོངས་པའི་ནང་ཁར་ཁྲིད་ཐུབ་ངེས་ཀྱི་མི་གཅིག་ཡོད་ད། དེ་རྣམ་པ་ཚོ་ནང་ཉིན་ཁ་ཤས་ཀྱི་རྗེས་ལ་ངས་ཞུ་ཆོག་ཟེར། ཡིན་ན་ཡང་ག་རེ་ཟེར་ན་ང་ཚོ་དེ་སྐད་དེ་མ་ཞུ་བ་ཡིན་ན། ད་ལྟ་གོང་གི་དེ་ལོ་བ་ནང་གི་དྲ་རྒྱ་ཁག་མང་པོ་ཅིག་འགྲོ་འདུག་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་མི་བཀོལ་སྤྱོད་བྱས་འདི་འདྲའི་ག་ས་ག་འགྲོ་འགྲོ་ཁ་བྱེད་ཡིན་འདུག་ཨ། ཁོ་འགྲོ་ཡིན་འདུག་ཨ། འོང་དེ་འགྲོ་ཡ་དེ་ངས་ག་ཚོད་ཆང་ཆང་འགྲོ་འདུག་མི་ཆང་ཆང་རེད་མ་རེད་ཟེར། གཞུང་གི་འགྲོ་སོང་གཏོང་། ཨ་ནི་གཞུང་འབྲེལ་གྱི་མི་སྣ་དེ་ཚོ་ཁྲིད་ཚང་མ་གྲ་སྒྲིག་བྱས་ནས་ཁོ་ནོ་སྒེར་གྱི་ག་རེ་བྱེད་ས་འགྲོ་འདི་རེད་ཟེར་བ་ཡིན་ན་ཁོ་དེ་བྱེད་ས་འགྲོ་འདི་རེད་ཟེར། ཡོད་ནང་ས་འགྲོ་འདི་རེད་ཟེར་དྲ་རྒྱ་གི་ཐོག་བཤད་འདུག་འདུག་ཨ། དྲ་རྒྱ་གི་ཐོག་བཤད་བྱ་རྒྱུ་དཔང་རྟགས་དེ་ཚོ་དགོས་ན་ང་བསྟན་ཡ་ཡོད་ད། སྐད་དེ་ཚོ་ཚང་མ་ངས་ཉར་བྱས་ཡོད། འོང་དུས་སུ་རེད། དེ་བཤད་མཁན་གཅིག་མ་གཉིས་མ་རེད། མང་པོ་འདུག་ད། འོང་དུས་སུ་རེད། དེ་འདྲའི་སོང་ཙང་རྣམ་པ་ཚོ་ནི་ད་རིང་འདི་འདུས་དོན་བཅར་ནས་ཁྱོད་རང་ཚོ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བ་དེ་མི་འདུག་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་བོད་མི་དེ་ཚོ་རུག་རུག་ཁྲིད་ཐུབ་མཁན་གྱི་མི་གཅིག་དགོས་དང་མི་དགོས་ལ། དགོས་ན། ང་ལ་གཅིག་སྟོན་ཡ་ཡོད་ད། དགོས་ན་ཁྱོད་རང་གི་མི་གཅིག་ཡ་སྟོན་ཡ་གི་གྲ་སྒྲིག་བྱེད་དགོས་རེད། ཁྱོད་རང་གི་སྟོན་ཡ་གི་གྲ་སྒྲིག་མེད་པ་ཡིན་ན། ངས་གཅིག་སྟོན་ཡོང་ཟེར་རྗེས་མ། ཡིན་ན་དེ་གི་དཀའ་ངལ་ག་ལ་གང་འཚམ་ཅིག་སེལ་ཐུབ་རེད། དཀའ་ངལ་ག་ལ་གང་འཚམ་ཅིག་སེལ་ཡོད་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནང་། ཨ་ནི་ད་ལྟ་གི་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་རུལ་སུངས་མཉམ་འབྲེལ་གྱི་སྤྱི་ཚོགས་དེ་འདྲས་ཅིག་མ་ཡིན་པར་སྤྱི་ཚོགས་དེ་ཡར་རྒྱས་ཀྱི་རྣམ་པ་ཅན་ཅིག་ཏུ་འགྱུར་ཐུབ་ཡག་གི་ཨ་ནི་རེ་བ་དང་སྨོན་ལམ་དེ་ཡོད་རེད། ད་རིང་ངས་རྣམ་པ་ཚོ་ནང་དེ་འདྲའི་ཅིག་བཤད་ན་བྱ་ཡིན། རྗེས་མའི་གི་ལེ་ཚན་ནང་ལོགས་ནང་ཉིན་ཁ་ཤས་ཀྱི་རྗེས་སུ་རྣམ་པ་ཚོ་ནང་དེ་འདྲ་གི་སྟོན་ཡ་འདུག་བ་ཅིག་ལྟ་ཡིན། སྟོན་ཡ་མི་འདུག་ན་ངས་མི་ཅིག་ཁུར་ཡོང་ཟེར། རྣམ་པ་ཚོ་ནང་དེ་རྣམ་པ་ཚོ་གི་དེ་ནང་མི་དེ་གི་ཁྱོད་རང་ཚོ་ནང་ཐུགས་སྨོན་གསོས་ཡི་འདུག་གསོས་ཡི་མི་འདུག་སོ་སོ་གཟིགས་ཆོག་ར། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་སོང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས། སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་གཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།